ལགས་སོ། རྣམ་པ་ཚོ་ཚང་མ་ཨ་ནི་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་གྱི་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་བསྐྱར་དུ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ངས་གི་དེ་རིང་ཨ་ནི་མགྱོགས་པོ་རྣམ་པ་ཚོ་ཆེད་དུ་ལ་བརྙན་ཞིག་བཟོ་དགོས་དྲན་སོང་། ཨ་ནི་བརྙན་དེ་ག་རེ་སྐོར་ཡིན་ཟེར་ན། ད་རྩ་བའི་ཧ་གོ་གི་རེད། ང་ཚོ་བདུན་ཕྲག་གསུམ་ཟིན་མཁན་རེད། ད་དེ་དེ་ནས་གི་བརྩིས་ན་ཉི་མ་22གི་གོང་ལ་རེད་འདུག་ཨ་ནི་ང་ཚོ་བརྙན་ཅིག་བཟོ་ནས་ག་རེ་བཟོ་བ་རེད་ཟེར་ན། ཨ་རིའི་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་ཁེ་ཝིན་མ་ཁ་ཐི་ཨ་ནི་ཁོ་རང་འཕོ་འགྱུར་གཏོང་བ་རེད་ཟེར་དེ་འདྲའི་གི་བརྙན་ཅིག་བཟོ་བ་རེད། ད་གང་ལྟར་ཀྱང་ཉི་མ་22གི་བར་ལ་ཨ་རི་ལ་གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་བདམས་མ་ཐུབ་ནས། ད་གྲོས་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། ད་ད་ལྟ་བར་དུ་ཅིག་ཅིག་མི་ནི་སོ་ཊ་ནས་ཡིན་པའི་གི་གྲོས་ཚོགས་ཀྱི་འཐུས་མི་རེད། ད་ལྟ་ཕ་ལོ་རི་ཌ་ནས་ཡིན་པའི་རེད། ཨོ་ཧ་ཡོ་ནས་ཡིན་པའི་རེད། མི་མང་པོ་ཞིག་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཡར་བདམས་ཐུབ་ཀྱི་འདུག་པ་ལྟ་ནས་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་བསྐོས་མ་ཐུབ་པ་དེ་འདྲ་བྱུང་བ་རེད། ཁ་ཤས་ལ་འོས་ཆ་ཚང་མ་རག་པ་བྱས། ཁ་ཤས་ཡང་ད་འོས་མ་རག་སྔོན་ནས་ད་རག་ས་མ་རེད་དྲན་ནས་མར་ཕྱིར་འཐེན་བྱས་པ་དེ་འདྲའི་གི་རྙོག་དྲ་མང་པོ་བྱུང་བ་རེད། ད་གང་ལྟར་ཀྱང་ཉི་མ་22ཟེར་རྗེས་ལ་ད་དེ་རིང་རེད། ད་གིན་ཆུ་ཚོད་2ཟེར་སྔོན་ལ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་བསྐོས་ཐུབ་པ་དེ་འདྲའི་ཞིག་ད་བྱུང་ཤག་ཟེར་ནས་དེ་འདྲའི་འདྲ་བོ་ཅིག་ཐོག་ནས་བརྙན་བཟོ་དགོས་དྲན་སོང་། ད་དེ་གྲོས་ཚོགས་ཀྱི་ཚོགས་གཙོ་དེ་ད་ལྟ་སུ་བསྐོས་ཤག་ཟེར་ན། ཁོ་རང་གི་མཚན་ལ་མའིག་ཇོན་སན་འདྲ་བོ་ཟེར་གྱི་འདུག་ཨ་ནི་ཁོ་རང་འདྲ་བོ་ཡིན་ན་ད་ལྟ་མངའ་སྡེ་ལུའུ་ཟི་ཡ་ན་མངའ་སྡེ་ནས་ཡིན་པའི་གི་སྐུ་ཚབ་ཅིག་རེད་ཤག་ཨ་ནི་སྤྱི་མཐུན་ཚོགས་པ་ཡིན་པ་བྱས། ཨ་ནི་ཁོ་རང་འདྲ་བོ་ཡིན་ན་ད་ལོ་ཆུང་ཆུང་ཟེར་གི་རེད། ལོ་51ཟེར་དེ་འདྲའི་རེད་ཤག་དྲན་སོང་། དེ་འདྲའི་རེད་ཤག་ཁོ་རང་འདྲ་བོ་ཡིན་ན་ཅིག་ཅིག་སྔོན་གྱི་རྒྱབ་ལྗོངས་ཟེར་གི་ན་སློབ་སྦྱོང་ཟེར་གི་ན་དེ་འདྲའི་འདྲ་བོ་ཡིན་ན། ད་ལྟ་ལུའུ་ཟི་ཡ་ན་མངའ་སྡེ་གི་ནང་ལོགས་ལ། Louisiana State University ཟེར་ལུའུ་ཟི་ཡ་ན་མངའ་སྡེ་གི་སློབ་གྲྭ་དེ་འདྲའི་ཅིག་ལ་འགྲོ། དེ་ནས་གི་ཨ་ནི་འཕྲུལ་ལས་རིག་པའི་ཐོག་ནས་སློབ་སྦྱོང་བཟོ་ལོ་3། སློབ་སྦྱོང་བཟོ། ཨ་ནི་དེ་འདྲ་བོ་ཅིག་འཕྲུལ་རྩལ་པ་ཅིག་རེད་དེ་ཤག་ཨ་ནི་ཁོ་རང་འདྲ་བོ་ཡིན་ན་2016ལོ་ལ་རེད། 2016ཕྱི་ཟླ་12ནང་ལོགས་ལ་ཨ་ནི་ཨ་རི་གི་གྲོས་ཚོགས་འོག་མའི་གི་སྐུ་ཚབ་དེ་འདྲ་བཟོ་ཡག་ལུའུ་ཟི་ཡ་ན་གི་སྐུ་ཚབ་བྱས་ནས་འཐུས་མི་བྱས་ནས་ཡར་བདམས་བསྡད་པ་ཞིག་ཆགས་བསྡད་ཤག་ཨ་ནི་དེ་འདྲ་བོ་ཡིན་ན་ད་2016ནས་ད་ལྟ་བར་དུ་ཁོ་རང་གི་གྲོས་ཚོགས་གི་འཐུས་མི་བྱས། ཨ་ནི་ད་ད་ལྟ་འདྲ་བོ་ཡིན་ན་ད་གིན་ད་ཆུ་ཚོད་ཁ་ཤས་སྔོན་ལ་ཁོ་རང་གི་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་འདྲ་བཟོ་ལ་བསྐོ་བཞག་འཁེལ་བསྡད་ཤག་ད་ཁོ་རང་གྲོས་ཚོགས་ཚོགས་གཙོ་ཟེར་ད་ཨ་རི་གི་ཆབ་སྲིད་ནང་ཨ་རིའི་གཞུང་ནང་ནས་ད་མཐོན་པོ་ཞེ་པོ་ཅིག་རེད་བ། དཔེ་ཆ་བཞག་པ་ཡིན་ན། ད་ཨ་རིའི་གཞུང་གི་ནང་ནས་ལས་བྱེད་ཟེར་གི་ན་འདྲ་དེ་འདྲའི་མཐོ་ཤོས་གསུམ་པ་གི་གྲས་ལ་འདྲ་བོ་བརྩིས་འགྲོ་གི་ཡོད་རེད་བ། གང་ཟེར་ན་སྲིད་འཛིན་བྱས། ཨ་ནི་ཡང་སྲིད་འཛིན་དེ་འདྲའི་ཧོ་དེ་ཁ་ལ་ཅིག་ཅིག་བར་ཆད་བྱུང་བ་དང་དེ་འདྲ་བྱུང་བ་ཡིན་ན་སྲིད་འཛིན་གཞོན་པ་དེ་སྲིད་འཛིན་ཡར་ཆགས་བྱས། སྲིད་འཛིན་གཞོན་པ་དེ་ཧོ་དེ་ཁ་ཅིག་ཆགས་པ་ཡིན་ན་ཨ་ནི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་དེ་སྲིད་འཛིན་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ད་ལས་བྱེད་མཐོན་པོ་ཞེ་པོ་ཅིག་རེད། ལས་བྱེད་ཟེར་དགོས་རེད་བ། གོ་གནས་འདྲ་བོ་དེ། ཨ་ནི་གྲོས་ཚོགས་ཚོགས་གཙོ་དེ་འདྲའི་འདྲ་བོ་བཟོ་ལ་གང་ལྟར་ཀྱང་ཁོ་རང་གི་གྲོས་ཚོགས་ཚོགས་གཙོ་བསྐོས་བསྡད་པ་ཅིག་རེད་ཤག་དེ་རེད། ཨ་ནི་ཁོ་རང་འདྲ་བོ་ཡིན་ན་སྤྱི་མཐུན་ཚོགས་པ་ཡིན་པ་བྱས་གང་ཞུ་བ་ནང་བཞིན། ཨ་ནི་ཁོ་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་གི་ན་ལྟ་བ་ཟེར་གི་ན་དེ་སྤྱི་མཐུན་ཚོགས་པ་གི་ནང་ལོགས་ནས་ཀྱི་ད་གོ་ལས་སླ་བོ་འདྲ་བོ་ཞུ་བ་ཡིན་ན་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་ཁོ་རང་གི་ལྟ་བ་ལངས་ཕྱོགས་དེ་དཔེ་དེ་100ནས་99%འདྲ་བོ་ཡོད་རེད་ལབ་ན་འགྲིག་གི་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་འདྲའི་འདྲ་བོ་ཅིག་ལྟ་བ་ཤུགས་ཆེན་པོ་ཁུར་བསྡད་མཁན་དེ་འདྲའི་འདྲ་བོ་ཅིག་རེད། ཁོ་རང་འདྲ་བོ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ཅིག་ཅིག་ཉུང་མཐའ་ལ་ཅིག་ཅིག་མི་ཚང་མས་གི་མེ་མདའ་འཁྱེར་ཡག་གི་ཐོབ་ཐང་དགོས་གི་རེད་ལབ་ཡ་འདྲ་བོ་དང་བུད་མེད་ཅིག་ཅིག་དེ་ཚོ་བྱེད་སྒོ་བཀག་པ་དང་དེ་འདྲའི་ཅིག་ཅིག་སྤུ་གུ་མེད་པ་དེ་འདྲ་བཟོ་ཆོག་གི་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཡུ་ཁུ་རེན་དང་འདི་ཚོ་ལ་རོགས་པ་བྱེད་ཡ་ཡོད་མ་རེད་ཟེར། ཨེ་ཌི་སྤྲད་ག་རེ་ཟེར་གི་དཔལ་འབྱོར་ཐོག་ནས་རོགས་པ་བྱེད་དགོས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། དེ་འདྲའི་འདྲ་བོ་ད་ལྟ་བ་ཟེར་གི་ར་ད་སྤྱི་མཐུན་ཚོགས་པའི་གི་ལྟ་བ་རེད་བ། དེ་འདྲའི་ཌོ་ནལ་ཁྲམ་ཕུ་དང་འདྲ་བོ་འདྲ་བོ་དཔེ་ཡོད་རེད། ཨ་ནི་ཁོ་རང་འདྲ་བོ་ཡིན་ན་སྔས་མ་ད་ནས་སྔས་མ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་དེ་འགོ་ནས་དམག་དེ་འགོ་བཙུགས་ཚར་བ་དང་། ཨ་ནི་ཨ་རི་གི་ཡུ་ཁུ་རེན་ལ་རོགས་པ་ཞིག་བྱེད་དགོས་ཡ་ཡོད་མ་རེད་ཟེར་ཡ་ལ། ཡུ་ཁུ་རེན་ལ་ག་དུས་ཡིན་ན་རོགས་པ་ག་དུས་བྱས་ན་དགག་པ་རྒྱག་བསྡད་མཁན་འདྲ་བོ་གཙོ་བོ་གཅིག་ཁོ་རང་གཅིག་རེད། གྲོས་ཚོགས་ནང་ནས་རོགས་པ་བྱེད་དགོས་མ་ཟེར་ཡ་དེ་འདྲའི་འདྲ་བོ་བྱས། དེ་མ་ཚད་གི་སྔས་མ་ལ་ཌོ་ནལ་ཁྲམ་ཕུ་སྲིད་འཛིན་གི་འོས་ཤོར་བའི་སྐབས་སུ་ལ་ཌོ་ནལ་ཁྲམ་ཕུ་གི་ད་ལྟ་ད་ཁོ་འོས་དངོས་གནས་ཤོར་ཡོད་མ་རེད། ངའི་འོས་དེ་རྐུ་མ་ཤོར་རེད་ཟེར་ཡ་ལ་དེ་འདྲའི་བཟོ་ལ། ད་ཁྲིམས་ཁང་ནང་ཡར་མར་གཏུག་ཞུ་བའི་བཟོ་རེད། ཁོ་རང་དེ་དུས་འདྲ་བོ་ཡིན་ན་ཨ་ནི་ཌོ་ནལ་ཁྲམ་ཕུ་ལ་རྒྱབ་སྐྱོར་བཟོ། འོས་དེ་དངོས་གནས་བཟོ་ན་ཤོར་ཡོད་མ་རེད། འོས་རྐུ་མ་བརྒྱབ་རེད། མང་གཙོ་ཚོགས་པས་རྐུ་མ་བརྒྱབ་རེད་ཟེར་ཡ་ལ་ལབ་བསྡད་མཁན་གཙོ་བོ་འདྲ་བོ་དེ་གཅིག་ཁོ་རང་རེད། ཨ་ནི་དེ་མ་ཚད་གི་ཕྱི་ཟླ་དང་པོའི་གི་ ད་རེས་ཡ་གི་གྲོས་ཚོགས་ཀྱི་ནང་ལོགས་ལ་གྲོས་ཚོགས་ལ་དཔེ་ད་ངོ་རྒོལ་བྱེད་མཁན་དེ་ཚོ་གྲོས་ཚོགས་གཏོར་སྐྱོན་བཟོ་དེ་འདྲ་བཟོ་འདྲ་མི་འདྲ་ད་སྔས་མ་ལ་རྙོག་དྲ་ཞེ་པོ་ལྷག་སོང་བ་དེ་དེའི་ནང་ལོགས་ལ་གྲོས་ཚོགས་ལ་སྲིད་འཛིན་ད་ལྟ་ལས་ཐོག་གི་སྲིད་འཛིན་ཇོ་བྷའི་ཌེན་ཐོབ་ཡོད་མ་རེད་ཟེར། ཨ་ནི་སའིན་རྒྱག་གི་མེད་ཟེར། མཚན་རྟགས་རྒྱག་གི་མེད། ཁོ་རང་ཐོབ་ཡོད་མ་རེད་ཟེར། དེ་ཉིད་གཙོ་བོ་འདྲ་བོ་དེ་གཅིག་ཁོ་རང་ཆགས་བསྡད་ཀྱི་རེད། དེ་འདྲ་འདྲ་བོ་བཟོ་ད་ཁོ་རང་གི་རྒྱབ་ལྗོངས་ཟེར་གི་ན་འདྲ་མཐོང་ཆུང་ཐུང་ཐུང་འདྲ་བོ་གཅིག་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ད་ཁོ་རང་ག་ཟེར་གི་རེད། ད་དེ་སྲིད་འཛིན་ཁས་བླངས་ཡོད་མེད་ཟེར་གི་རེད་བ། ད་ཀྱི་སྲིད་འཛིན་མ་ཟེར་ད་དགོངས་དག་གྲོས་ཚོགས་ཀྱི་ཚོགས་གཙོ་ཁས་བླངས་ཡོད་མེད་ལ་ད་ཁོ་རང་དཀའ་ངལ་ཆེ་ཤོས་ཀྱི་ག་རེ་སླེབས་གི་ཟེར་ན་ཕྱི་ཟླ་11་ནོ་ཝེམ་བར་ཟེར་གི་རེད། 11་གི་དཀྱིལ་མ་དེ་བ་ལ་ཨ་རི་གི་ཡང་ལོ་གཅིག་གི་ཕན་ཌིང་ཟེར་གི་ན་འདྲ། ང་ཚོ་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་ག་ཚོད་གཏོང་གི་ཡོད་མེད་ལ་ཡ་དེ་ཁ་སང་ཉེ་ཆར་ལ་ཁེ་ཝིན་མ་ཁ་ཐི་སྐབས་སུ་ལ་གཞུང་སྒོ་རྒྱག་འགྲོ་བཟོ་ཉེན་ཁ་ཆེ་པོ་ཞེ་པོ་ལྷག་སོང་། ད་དེ་སྐབས་སུ་ལ་ཉི་མ་45་ཞིག་ཕར་འགྱངས་བཟོ་བཞག་པ་རེད་བ། ད་དེ་སླེབས་འགྲོ་ཀྱི་ཕྱི་ཟླ་11་གི་དཀྱིལ་མ་ལ་དེ་སླེབས་ཀྱི་ཡོད་རེད། དེ་སླེབས་ཀྱི་དུས་ཙམ་པ་ཁོ་རང་གི་ག་འདྲ་འདྲ་བོ་བྱེད་ཀྱི་ཡོད་མེད་ཡང་ང་ཚོ་ཀྱིས་ཡང་དེ་ལ་ཅིག་ལྟ་ཆོག་ར། དེ་འདྲ་འདྲ་བོ་ཡིན་ན་ད་ལྟ་ཨ་རིའི་གྲོས་ཚོགས་ཚོགས་གཙོ་གོང་མའི་གི་སེ་ནེ་ཊར་ད་ལྟ་ནིའུ་ཡོག་ནས་ཡིན་པའི་གི་སེ་ནེ་ཊར་ཆག་ཤུ་མར་ཟེར་ཡ་ཁོ་རང་འདྲ་བོ་གི་ཨ་ནི་དྲ་ཐོག་ལ་ག་རེ་ལབ་ཤག་ཟེར་ན། ཨ་ནི་ཁོ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་འཁེལ་ཡ་དེ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར། ཨ་ནི་ད་ག་ཟེར་གི་རེད། ཡིན་ནའི་ལས་ད་ང་ཚོ་ལས་ཀ་དེ་མཉམ་རུབ་ཐོག་ནས་བྱེད་དགོས་རེད་ཟེར། ཨ་ནི་མཉམ་རུབ་མ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད་ཟེར། གང་ཟེར་ན་ད་ཡུ་ཁུ་རེན་ལ་ད་ལྟ་དཔལ་འབྱོར་གྱི་ཐོག་ནས་རོགས་པ་བཟོ་དགོས་ཀྱི་རེད་དེ། དེ་སྐད་ཆ་དེ་སླེབས་ཀྱི་རེད། ད་ད་ལྟ་ནས་དེ་འདྲ་བོ་ཚོ་ཕར་ཚུར་བརྡ་གཏོང་ཡག་གི་ཆོག་ཚར་འདུག་ཨ་ནི་དེ་མ་ཚད་གི་ཁ་སང་ད་ཨ་རིའི་སྲིད་འཛིན་གི་ཡུ་ཁུ་རེན་དང་ད་ལྟ་ཧ་མ་སི་ལ་དང་ཨི་ཟི་རལ་དང་དམག་རྒྱག་པའི་སྐབས་སུ་ལ་ཅིག་ཌོ་ལར་ས་ཡ་བི་ལི་ཡོན་100་དང་ཏོག་ཙམ་ཅིག་རོགས་པ་བཟོ་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་ལབ་རེད་བ། ད་དེ་ཚོ་ཚང་མ་གྲོས་ཚོགས་ནས་བཀའ་གྲོས་བྱས་དེ་འདྲ་བཟོ་དགོས་ར། ད་དེ་ཚོ་ཚང་མ་དཀའ་ངལ་རབ་དང་རིམ་པ་ཅིག་ད་གྲོས་ཚོགས་ཀྱི་ཚོགས་གཙོ་ཁས་བླངས་ཡོད་མེད་ཀྱི་ཐོག་ནས་སླེབས་ཡོང་གི་ཡོད་རེད། ད་ག་འདྲ་རྩ་བའི་གི་ཡ་མ་མང་པོ་ཞིག་མེད་མ་ཅིག་ད་རྩ་བའི་གི་རྡོག་རྡོག་འདྲ་བོ་དེ་དེ་འདྲ་རེད་ཤག་ཁོ་རང་ད་ལྟ་ཨ་རི་གི་ད་དེ་རིང་ནས་བཟུང་ཨ་རི་གི་གྲོས་ཚོགས་གི་ཚོགས་གཙོ་བདམས་ཐུབ་པ་ཞིག་དེ་འདྲའི་ཞིག་བྱུང་བསྡད་ཤག་ཟེར་དེ་རྣམ་པ་ཚོ་ལ་ཨ་ནི་ཅིག་ཞུ་སྙིང་བྲོ་སོང་། ཨ་ནི་གཞས་དེ་ཡང་ཅིག་གསར་པ་དེ་འདྲའི་བཏོན་པའི་གནས་ཚུལ་བཏོན་པ་ཡིན་ན་རྗེས་ལ་བརྙན་བཟོ་གི་བཟོ་གི་བཟོ་ཡོང་དགོས་ཟེར་ནས་བཤད་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།